ལ་ཡ། ཨ་ར་ཡ། ད་དཀའ་ལས་ཁག་དེ་ཀོ་རེད། ལུག་རྫི་དཀའ་ལས་ཁག་དེ་ད། ད་དཀའ་ལས་ཁག་དེ་ཚོ་བསྡད་ཡོད་མ་རེད། ད་དངོས་གནས་ཡར་ལོངས། ཐབ་ལྕགས་མེ་འབུད། དེ་ནས་འོང་ཚ་དྲོ་ཟ་དགོས་ར། ཨ་ཧ། ལྟོགས་ལ་ཡ། ཨ་ན་དེ་སྔ་མེ་འབུད་ས། མ་ཚོ་སྤུངས་འཕྲོ་བརླག་ཤོར། ཕ་ཡུལ་ག་བ་ནས་རེད་ཅོ་ཅོ། ཕ་ཡུལ་ག་བ་ནས་རེད་ཅོ་ཅོ། ང་ཕ་ཡུལ་ནག་ཆུ་རེད། ནག་ཆུ་རེད། རེད་རེད་རེད། ཨ་ལེ། གཡག་ག་ཚོད་ཡོད་རང་ལ། ང་ལ་གཡག་300་ཙམ་ཡོད། ཨ་ནི་ལུག་ལུག་500་ཙམ་ཡོད། ཨ་ལེ་ཨ་ལེ། ཨ་ནི་ཁྱེད་ཚོ་དགུན་ཁ་འཚོ་བ་ག་འདྲ་ཅིག་རེད་ད། དགུན་ཁ་འཚོ་བ་ཟེར་ན་དབྱར་ཁ་འཚོ་བ་ཟེར་ན་གཅིག་པ་རེད་ཡ། ཨ་ལེ་ཨ་ལེ། ཁྱོད་ལུག་འཚོ་བ་ལས་དེ་ལ་ཇ་བསྐོལ་དུས་ར། ཇ་ཅིག་བསྐོལ། ཡ་ཡ་ཡ་ཡ། ཇ་ཅིག་མ་བསྐོལ་ན། ང་ལ་ཇ་དེ་སྤྲད་ན་འགྲིག་ར། ཇ་སྤྲད་དེ་སྤྲད། ཇ་ལགས་སོ། ཐུགས་རྗེ་ཆེ། ཇ་པེ་ཤ་དགོས་རེད། དགོས་མ་དགོས་མ། ངེད་ཀྱི་བོད་པེ་ཤ་ལེན་ལེན་གྱི་ལོ་སོ་འོག་ལས་མ། ཨ་ལེ་ཨ་ལེ། ཐུགས་རྗེ་ཆེ། ད་འདི་ཚོ་བཞག་གི་མེད་ཇ་དེ། ཡ་ཡ་ཡིན་གོ། མེ་དེ་མེ་ཧ་ཡ་དྲོ་ཡ་མ་བྱུང་ན་ད་འགྲོ་ཡིན། ཨ་ཚ་ཚ་ལ། མེ་འབུད་དེ་དཀའ་ལས་ཡོད་རོ། ཡ་ཡ། ལག་པ་ཚིག་ལེའོ། ནག་ཆུ། ནག་ཆུ་ཚོ་གཞས་དཔེ་ཡག་པོ་འཁྲབ་གི་ད་དེང་སང་། ནག་ཆུ་གཞས་ཁྲིད་ལ་རེད་དེང་སང་ད། ངེད་ཀྱི་ནག་ཆུ་གི་སྐོར་བྲོ་དེ་ད་ལེ་རེད་འོ། ཅེ་དཔེ་སྙན་པོ་འདུག་ནག་ཆུ་སྐོར་བྲོ་དེ་ཨ། ང་ཡིན་ན་ད་འདི་ད་བཞིན་པ་རེད། བཏང་པ་དེ་ཡ་རྐང་པ་ཟབ་ར་ལངས་གི་འདུག་ཡ། ཟབ་ར་ལངས་ན་དེ་ནི་འཁྲབ་ཐུབ་མ་རེད། ཟབ་ར་ལངས་འཁྲབ་ཉེ་འགྲོ་གི་འདུག་ལ་འོ་རེད་ད། ཁོ་རེ་ཕྱིའི་སྐད་ཆ་ཤེས་འདྲ་བཤད་ཤོག་ཟེར་གོ། ང་ཚོ་སྐད་ཆ་བཤད་སྟངས་འདི་རོ་རེད། ཡ་ཡ་ཡ་ཡ། ཨ་མ་ཁ་ལ་དཔེ་ཤུགས་འདུག་ཁྱོད་ཚོ། ཁ་ལ་དཔེ་ཤུགས་འདུག་ངུ་སྐད་ཁ་ལ་གླང་འོ་རེད། ཇ་ཁུ་དེ་གོ། ཨོ་ཡ་ད། ཨ་ར་ཡ། ངེད་ཀྱི་ལུས་རྩལ་ཕ་ཡུལ་ལ་ཏན་ཏན་མིང་ལ་དངུལ་གཞས་མ་བཟོ་ལེ་རེད། ཨ་ལེ་ཨ་ལེ། དངུལ་གཞས་ཡ་རེད། དེ་ནས་ད། དེ་དངུལ་རེད། རེད་རེད་རེད་རེད། དངུལ་ད་མ། ཧ་ལས་ཤེས་མི་འདུག་ད་རྩམ་པ། ང་ཚོས་ཇ་འཐུང་རྩམ་པ་ཟ་བ་ར། དེ། རྩམ་པ་ཟ་རྒྱུ་དེ། ད་དེ་ལ་མེ་སྤར་ཡོད་ར། ཇ་ཚ་བོ་ཚ་བོ་ཇ་དམ་ནང་བླུགས་ས་ད་ཡ། ཆུ་ར་རེད། འདི་ཆུ་ར་རེད་ལ། འདི་རྩམ་པ་རེད་ལ། ཆུ་ར། རྩམ་པ། ད་ད་ད་ཇ་ཁྱི་དེ་ལས། ད་འདི་མིང་ལ་ཆེ་ཟོ་ར་ཟེར། ཇ་བེ་ཇར་ར། ཇ་དང་། པ་ས་འདི་ཇ། ཇ་དང་ཡ་རེད། ཨ་ལ་ཇ་སུ་འདོ་ལ་བ་མ་ར་ལུག་ཙི། རེད་རེད་རེད། ཇ་སུ་དེ་ཡོད་མ་རེད་ལ་སུ་ཡོད། པ་ས་འདི་ཇ་དང་ཡོད་རེད་ལ་སུ་དེ། ཇ་དང་རེད་ཡ་ནི་པ་ཀུ་ལེ་རེད། ད་འདི་ན་ཡ། ཨ་ལེ་འདི་དེ་ལ་བཞག་ར། ཆུ་ར་དེ་ཡ་ཁ་དེ་ད་འདི་ཆུ་ར་ར་ག་རེ་ཆུ་ར་ད་འདི། འབྲི་གི་ཆུ་ར་རེད། ཨོ་འབྲི་གི་ཆུ་ར་རེད་ལ་དེ། འབྲི་ཆུ་ར་ཟེར་ད། གཡག་ཆུ་ར་ལ་ལས་ཡོད་རེད། གཡག་ལ་ཆུ་ར་མེད་པ། ཨ་ལེ་ཨ་ལེ་ཨ་ལེ། ང་ཚོ་དེ་ལ་གཡག་ཆུ་ར་འགྲོ་གཡག་ལ་ཡོད་ཨ་ནི། ཨ་ལེ་ཨ་ལེ་འདི་འབྲི་ཆུ་ར་རེད་ལ། འདི་ཕ་ཡི་རྩམ་པ་རེད། ད་འདི། ཕ་ཡི་རྩམ་པ། ཕ་ཡི་རྩམ་པ་རེད། འདི་ག་རེ། གཡག་ཤ་ར། དེ་གཡག་ཤ་རེད། ཨོ་ཧོ་དེ་གཡག་ཤ་ཐེངས་དང་པོ་མཐོང་སོང་ད། དེ་ཞིམ་པོ་རེད། ང་ད་གཡག་ཤ་དཔེ་དགའ་བོ་ཡོད་ད། ད་དེ་ཞིམ་པོ་རེད། དེ་རིང་མཐོང་སོང་ཐེངས་དང་པོ་ཨ། ཆུ་ར། གཡག་ཤ། ཆུ་ར་དེ་ལུག་རི་ཤ་གཡག་ཤ། ད་དེ་ཆུ་ར་ལུག་ས་ཁོ་གི་དེ་ཆུ་ར། ལུག་རི་ཤ་ནི། ལོ་ཚོད་དེ་ཨེ་ན་རྒྱ་གོ། ཨ་ནི་ཅོ་ཅོ་ཅོ། མིང་ག་ལེ། ང་མིང་ཟླ་བ་གྲགས་པ། ཨོ་མིང་དཔེ་རྫིག་པོ་དང་གི་ཟླ་བ་གྲགས་པ། ང་གི་ཕ་ཡུལ་ནས་ཟླ་བ་གྲགས་པ་གྲགས་པ་འདྲ་བོ་ཞུ་ད་ཡིན་རེད་ཡ། ཨ་ལེ་ཨ་ལེ་ཅོ་ཅོ་ལ་སྐྱེ་དམན་སྤུ་གུ་ཡོད། སྐྱེ་དམན་ཡོད་སྐྱེ་དམན་ཡོད། ཨ་ལེ་སྐྱེ་དམན་ག་བ་ནང་ལ་བསྡད་ཡོད་རེད། སྐྱེ་དམན་ད་ལྟ་མོ་རང་པཱ་ལགས་རྩ་ལ་རོགས་དེ། ཨ་ལེ་ཨ་ལེ་སྤུ་གུ་ག་ཚོད། སྤུ་གུ་ལྔ། ཨ་ལེ་ལེ་སྤུ་གུ་མང་པོ་འདུག་ད་ངེད་ཀྱི་འབྲུག་པ་སུ་ཆེ་བཟོ་ཤེས་པ་ལ་སྤུ་གུ་ཡག་པོ་བཟོ་ཤེས་རེད། ཨ་ལེ། མི་མང་ཕལ་ཆེར་ཡག་པོ་བཏང་ཤེས་ཀྱི་རེད་ཕེབས་པ། མི་མང་ཕལ་ཆེར་གཏོང་ཤེས་རེད། ཨོ་ད་པགས་རྫི་དེ་ཤི་དེ། ར་རྫི་ལུག་རྫི་ད་ངེད་ཀྱི་ཨ་ཉོ་ད་ཅི་ར་ལུག་ཕི་ལེ་ར་ཡང་ཕི་ཡོད་རེད། ཨ་ནེ་ཨ་ནེ་ཨ་ནེ། ཁ་ཤས་ནི་ད་སློབ་གྲྭ་འགྲོ་འདུག་ཤོར་རེད་ད། ནི་ལས་ཀ་ད་ལྟ་ཁྱོད་ཚོ་ལས་ཀ་འགྲོ་ཁ་རེད་ད། ང་ཀའི་ལུག་རྫི་འབྲོག་པ་བྱས་ར། འབྲོག་པ་འབྲོག་ན་ད་ཤེས་ན་མ་ཤེས་ན། ཨ་ལེ་ཨ་ལེ། ཤ་མ་ཐུག་སོང་ལ། འཚོ་བ་བརྟེན་ཉེན་རེད། ད་ནི་ད། ཆུ་བཟོ་གི་ད། རྒྱ་ཤེས་གཏོང་འདི་ཁྱིམ་དུ་ཁོ་ཟས་ད་དེ། ཨའོ། རྩམ་པ་དཔེ་ཡག་པོ་བརྫིས་ད་ཁྱོད། རྩམ་པ་ང་ད་ཡག་པོ་བརྫིས་ཤེས་མེད། རྩམ་པ་མ་བརྫིས་ན་དེ་ཆི་བརྫི་དགོས་ད། ཨོ་རེད་རེད་ཏག་ཏག་རེད། ད་འདི་ནང་རྗེས་མའོ། ཨོ་ཁེ་ནག་ཆུ་ནག་ཆུ་རང་རེད། པ་ནང་གི་ཨུ་འབྲུ་སྐོར་ར་རྒྱ་ཨུ་འབྲུ་སྣ་དགོས་རེད་འོ། ཁ་ཤས་ང་གི་དེང་སང་བརྙན་འཕྲིན་ནང་ལ་མཐོང་དེ། ཨ་ལེ་ཨ་ལེ་ཨ་ལེ། པ་ཟ་དེ་ཨུ་འབྲུ་ཟ། ཨ་ལེ་ཨ་ལེ། ཨ་ཏྲ་ཙི་རེད་དེ་ཁ་ཙི་རེད། དེའི་མི་ཤེས་ད་ངོ་མ། ཟླ་བ་གྲགས་པ། ཨ་ནི། ཚོང་རྒྱག་འགྲོ་ཡོད་ད། ཨའོ། ཚོང་རྒྱག་དེ་འདྲ་འགྲོ་ཡོད་མཚམས་མཚམས་དབྱར་ཁ། མང་ཆེ་ས། དབྱར་རྩྭ་དགུན་འབུ་ཡོད་ར་ཁྱོད་ཚོ་ད། དབྱར་རྩྭ་དགུན་འབུ་ཡོད་རེད་དེ་ནི་མི་ན། ནག་ཆུ་གྲང་ཆུ་ལ་མ་འགྲོ་དབྱར་རྩྭ་དགུན་འབུ་ཕ་བཙོང་། ཨ་ལེ་ཨ་ལེ་ནི་ལྷ་ས་དེ་བ་ལ་ལོ་གསར་ག་ལ་ཁྱོད་ཚོ་དེ་བཙོང་ག་འགྲོ་ད་ག་རེ། ཤ་སྐམ་པོ་དང་མར་དང་དེ་ཚོ་གཡག་ཤ་དེ་ཚོ་ཁྱེར་འགྲོ་ར། གཡག་ཤ་ཁུར་ནས་འགྲོ་ལེ་རེད་མོ་ཊ་མོ་ཊ། ཨ་ལེ་ཨ་ལེ་ལོ་གཅིག་ལ་སྒོར་མོ་ག་ཚོད་ཁེ་བཟང་རག་ཡོད་ད། རྒྱ་མོ་སྒོར་མོ་འབུམ་གསུམ་རེ་ཙ་ཁེ་བཟང་འོ་རོ། ཨ་མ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 ་དཔེ་ཡག་པོ་དང་། རྒྱ་མོ་སྒོར་མོ་འབུམ་གསུམ་རེ། དེ་མེད་པར་ཨ་མ་ཁྱིམ་ཐོག་ཁོ་དཔེ་བདེ་ཡ་ད་དེ་རིང་ང་ཚོ་ཡིན། མོ་མོ་ནས་ཟླ་བ་གྲགས་པ་ང་ལ་འདི་སྤྲད་འོ་ལ། མི་མང་ཤོག་སྒོར། མི་མང་ཤོག་སྒོར་རེད། མི་མང་ཤོག་སྒོར་འབུམ་གསུམ་རེ་ཙ་ཁེ་བཟང་འོ་རེད། ཨ་མ་མ་མ། འཚོ་བ་སྐྱིད་པོ་རེད་ད་ད་ཁྱེད་ཚོ། ད་འཚོ་བ་སྐྱིད་པོ་རེད་ད། དཀའ་ལས་ཡོད་རེད་ད། པགས་དེ་ང་ཚོ་ལ་སྤྲད་ར་ང་ལ། སྤྲད་དུ་སྤྲད། ཡ་ཡ་ཡ། པགས་ཟ་ངས་ན་ན་འདི་ཞུ། འདུག་འདུག་འདུག་ཨ་མ། ཁྱི་སྐད་ཟ་རྒྱུ། གཡག་ཤ་ཟ་ན་འགྲིག་ར་ང་། ཟ་ཟ། ང་ཚོ་མཉམ་དུ་ཟ་འོ་ར། ད་ངས་སྐད་ལ་ཟ་རྒྱུ་ད་ཨ་འདི་བ་ལ་རེད་དེ་འདི་མི་ཟ་ཆེ་ཟ་བ་རེད། རེད་རེད་རེད། ད་ཁོ་ཡ་དཔེ་སྐྱིད་མདོག་ཁ་བྱེད་ཟེར་ཡ་དང་པོ་ཉིད་ལ། འདི། ཐབ་ཙ་སུ་ར། འདི་རྗེས་ལ། ཨ་ནི་ཇ་བསྐོལ། ཇ་འདི་ཇ་དམ་ནང་ལ་བླུགས་སུ་ར་ཨ་ནི། པགས་སོ་ད་ཤ་སྐམ་གཡག་ཤ་སྐམ་པོ་དང་པགས་མཉམ་དུ་ཟ་ལ་ང་ར་ཨམ། ང་འདི་ག་སུ་ལས་ད་ཡ་ཁོ་ང་ངོ་ཤེས་ཀྱི་མེད་ད། ཟ་ལེ་དུ་ཧྥི་རི་ཡ་བོད་མི་དེ་འདྲ་ཡག་པོ་ད་ཨམ། རྒྱ་ལས་ནས་ནས་མ་ད། ཇ་ཅིག་བཏུང་ན་བའི་པེ་ཤ་སྤྲད་འོ་རེད་ཡ། ད། དཔེ་ཡག་པོ་འདུག་ཨམ། ཡ་འདི་ལ་དངུལ་ལེན་འདོད་ཀྱི་འདུག་ཇ་འདི་ལ་དངུལ་ལེན་བཟོ་སའི་ཆེ་བ་རེད་ནི། རེད་རེད་རེད་རེད། དཔེ་ཡག་པོ་འདུག་ད་ནི། བོད་མི་འདི་ཚོ་ཡ། ད་ཆ། ང་ཚོ་ཕར་རྒྱ་གར་འགྲོ་ཡོད་ན་ཚར་རེད་ཡ། འདི་ཚོ་འགྲོ་ཟ་འོ་ན་པེ་ཤ་སྤྲད་འོ་ལམ་སང་ཡ། བོད་པ་བོད་པ་ཡོད་མ་རེད་ད། ཟ་ཟ་ཟ་ད་པེ་ཤ་སྤྲད་འོ། ཨོ་ཁེ་ད་ང་ཚོ་གཡག་ཤ་ཟ་ཡ་འགོ་བཙུགས་ཡ། གཡག་ཤ་དང་པགས་ཡ་ནི་དང་པོ་ཉིད་ལ་ཁོ་རང་ཟ་ཡི་ཡིན་ལ་ཟེར་ར། ཟ་སྟངས་ང་བསླབ་དགོས་ལ་ཟེར་ཡ། ཨུ་རུ་བའི་གོ་ཨ་ནི་ག་འདྲ་བྱེད་དགོས་རེད། པགས་ཅུང་ད་ཨུ་རུ་བའི་གོ་རེད། འདི་ཨ་ལས་ཅུང་ད་ཛོ་ལེ། ཅུང་ད་ལེ་རེད་ལ་ཟེར། ཨ་འདྲ་བྱས་ནས་ཙིར་ཏི་བ་དང་ང་ཚོ་ཙིར་གི་ཡོད་ར། དེ་ཅུང་ཅུང་ལ་ན། ད་ད་རེད་འདྲ་རེད་དེ་ནི། ང་ཚོ་འདི་འདི་ཆི་ཡ་པན་ཆི་འདི་ཆི་ཡ་འདི་ཅུང་ལེ་རེད། ཅུང་ད་ལེ་ལ། ཅུང་། ཨ་ནི་པགས་མིང་ག་ལེ་རེད་ཁྱོད་ཚོ། པགས་ལ་ག་ལེ་རེད། པགས་ལ་ཨོ། ད་ག་ད་ག་ལེ་རེད་ལ་ཁྱོད་ཚོ་པགས་ལ། འདི་གཡག་ཤ་སྐམ་པོ་ར། འདི་གཡག་ཤ་སྐམ་པོ་ར། ཨོ་ཁེ་ད་ང་ཚོ་ཟ་ཡ་འགོ་བཙུགས་ར། བཙུགས་ར། ཚེ་རིང་། ཁ། ཆི་ཡིན་ས་མེད་ཡོ། ཚེ་རིང་། ཡར་ལངས་ཁ་ཆོ། ཆུ་ཚོད་12ཟིན་ཚར་ཁ་ལོ། འདི་ལྟར་ཟ། ཆུ་ཚོད་12ཟིན། ཡ། འདི་ལྟར་ཟ་ཡོད་ད། ང་ད་ཅི་ཉིན་གུང་ལ་སོ་ར་ད་ང་འགྲོ་ཡ། ང་འདི་ན་ཡག་པོ་དང་། ག་རེ། ཡར་ལངས་ཉིན་གུང་ཁ་ལག་ཟ། འབྲས་དལ། འབྲས་དལ། ཨོ་འབྲས་དལ་བཟོས་ཡིན་པ་དེ་རིང་། ཁྱོད་ཁ་སང་འབྲས་དལ་ཟ་ཡིན་འདུག་ལབ་ཡིན་པ། དོ་དགོང་མཚན་མོ་གཉིད་ལམ་ནང་ལ་བོད་ལ་སླེབས་པ་འདྲ་པོ་བྱུང་སོང་། ཞོགས་ཀས་རླུང་རྒྱ་གར་ལུང་པ་རེད་ཤག་དོ་དགོང་མཚན་མོ་གཉིད་ལམ་ནང་ལ་བོད་ཀྱི་གཡག་ཤ་གསར་པ་འཐུང་ས། ཞོགས་ཀས་རླུང་རྒྱ་གར་ལྡི་ལི་རེད་ཤག་ཨ་ཙི་དེ་འདྲའི་སེམས་པ་སྐྱོ་བ་ལ། རྟག་པར་ཡིན་དེ་ལ་ཅན་ཅན། ག་རེ་མོ་ཤི་དྲན་དུ་ཕ་ས་ག་རེ་དེ་ལྟར་མདང་དགོང་ད་གཉིད་ལམ་ན་ག་རེ་གཉིད་ལམ་ན་གཉིད་ལམ་ག་རེ་བཏང་སོང་། དེ་ལྟར་ཟ་ག་ཅོ། གཉིད་ལམ་གཡག་ཤ་ཟ་བ། དེ་ལྟར་པས་གོང་ཆེན་པོ་རེད་ཀྱེ། མི་ཚང་མ་ཟ་བོ་རེད། ཉར་གྱི་འདུག་ཟ་བོ་རེད། ཟ་དེ་ལྟར། ང་ད་དེ་རིང་ཡང་ན་གཡག་ཤ་དཀར་མོ་ད་ར་ཡ་མ་རེད་དེ། ར་ཤ་གཅིག་དང་ཡང་ན་ལུག་ཤ་གཅིག་དང་ཉོ་ཅང་ཡིན། དེ་རིང་ང་བཙོ་ཅང་ཡིན། ད་ཅི་དེ་ང་ཡི་ཁ་ཡ་ན་ཆུ་དྲན་བྱུང་གཉིད་ལམ་དེ། གཡག་ཤ། གཉིད་ལམ་ག་རེ་བཏང་སོང་། ད་ངས་ཤིག་གཉིད་ལམ་ར། ང་རང་ཁེ་རེ་ལུག་རྫི་འགྲོ་བསྡད་འདུག་ཨ་ལེ་ཨ་ལེ་ཨ་ལེ། ལུག་རྫི་འགྲོ་བསྡད་འདུག་ང་རང་ཐབ་རྡོ་དེ་ཚོ་ཚང་མ་ང་རང་བཅག་ཡི་འདུག་ཨ་ལེ། ཐབ་རྡོ་བཅག་ནི་དེ་ཐབ་ནང་ལ་མེ་ཡག་པོ་ར། མེ་སྤར་ཚར་དུས་ངས་ཇ་བཙོས། ཨ་མ་ཇ་ཁྱི་ཚ་ར། ཇ་ཁྱི་ཚ་ར། གཡག་ཤ་སྒྲིག་རྩམ་པ་ཆུ་ར། ཨ་མ་མ་ང་བོད་ལ་དངོས་གནས་ཁོ་རང་སླེབས་བསྡད་ཀྱི་འདུག་ཨ་ལེ། རྟེན་འབྲེལ་ཡག་པོ་ཡིན་ས་རེད་ད། རྟེན་འབྲེལ་ཡག་པོ་རེད་དོ། ད་དེ་རིང་ང་ཚོ་ཡིན་འབྲས་ཟ་ཡ་བན་ཆེ་བ་ར། དེ་རིང་འབྲས་ཟ་ཡ་བན། ཉི་མ་གཅིག་མ་ཟ་བ་ར། ཨོ་ཅི་ད་དེ་རིང་འདི་ད་མ་བྱེད་དེ། འགྲོ་ང་ཚོ་ཡིན། ད་བར་ཡིན་ང་ཚོ་འབྲས་ད་ཟ་ཟ་བ་ཡིན་ད། ར་ཤ་ཟ་འགྲོ། ར་ཤ་ཟ་དེ་རིང་། ཅ་ལོ། ཡེ།